ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུའི་ནམ་དུས་དེ་དེང་སང་འཁྲུག་ཆ་དོད་རུ་འགྲོ་བཞིན་པའི་སྐབས་འདི་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་གིས་འཚོ་རྟེན་ལས་ཀ་གསར་སྐྲུན་གྱི་ཁྲིམས་གཞི་གཏན་འབེབས་གནང་བ་དང་། གཉན་ནད་འཁྲུག་དོན་གྱི་ཐོབ་ཐང་སྲུང་སྐྱོབ་དང་། མེ་མདའི་ཉེན་ཁ་འགོག་ཐབས་དང་། དེ་བཞིན་ཁོང་གིས་རྒྱལ་ཁབ་འདིའི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་ཀྱི་ལས་དོན་དེ་དག་ལ་བརྟེན་ནས་མི་མང་གི་འཚོ་བའི་གནས་སྟངས་ཇེ་བཟང་དུ་བཏང་ཡོད་ཅེས་གསུངས་ཏེ། འོས་འཕེན་མང་ཚོགས་ལ་ཡིད་ཆེས་བསྐྲུན་ཐབས་གནང་གི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་དངོས་ཡོད་གནས་ཚུལ་གྱི་དཔེ་མཚོན་གྱི་ཐོག་ནས་མང་ཚོགས་ལ་གནད་དོན་མང་པོ་ཞིག་ངོ་སྤྲོད་དང་གསལ་སྟོན་གནང་ཡོད་པ་རེད། དཔེར་ན། ཨ་མི་རི་ཀའི་རྩ་ཁྲིམས་གཏན་འབེབས་གནང་ཡུལ་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡའི་ནང་ལ། མེ་གསོད་རུ་ཁག་གི་ལས་བྱེད་པ་ཚོ་ལ་གསུང་བཤད་གནང་སྐབས། དེ་སྔ་ཁོང་རང་གི་གཟིམ་ཁང་ལ་མེ་སྐྱོན་བྱུང་བའི་སྐབས་དེ་ལ། མེ་གསོད་རུ་ཁག་གི་ལས་མི་ཚོས་སྲུང་སྐྱོབ་བྱས་ཡོད་པའི་གནས་ཚུལ་དེ་དག་དྲན་གསོ་གནང་ཡོད་པ་རེད། དེ་བཞིན་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བའི་མི་འབོར་ཆེ་བའི་རྫོང་སྡེ་འདིའི་ནང་ལ་ཕེབས་ནས། ཁོང་གིས་ས་ཁུལ་འདིའི་ནང་ལ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་འཚོ་རྟེན་ལས་ཀ་གསར་སྐྲུན་གནང་བའི་ལས་དོན་དེ་དག་ཕྱིར་བསྒྲགས་གནང་ཡོད་པ་རེད། The historic investments we're celebrating today. གྲོས་ཚོགས་འཐུས་མི་ལོ་རེན་བོ་བྷར་གྱིས་རྫོང་སྡེ་འདིའི་ནང་ལ་ང་ཚོས་ལོ་རྒྱུས་རང་བཞིན་ལྡན་པའི་ཚོང་ལས་ཀྱི་མ་རྩ་འཛུགས་འཇུག་བྱས་པ་དེ་དེ་རིང་དགའ་སྟོན་བྱེད་དགོས་པ་རེད། ཁོང་ནི་མེ་ག་ལས་འགུལ་ཞེས་པའི་མཐའ་ལྷུང་གི་ལས་འགུལ་དེའི་འགོ་ཁྲིད་ཀྱི་གྲས་ཤིག་རེད། ཁོང་དང་ཁོང་གི་ཕྱག་རོགས་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ས་ཁུལ་འདིའི་ནང་ལ་འཚོ་རྟེན་ལས་ཀ་བསྐྲུན་རྒྱུའི་ཁྲིམས་གཞི་འདི་ལ་ངོ་རྒོལ་བྱས་ཡོད་པ་རེད། Investments and jobs possible. ཡང་མི་མང་གི་འཚོ་རྟེན་ལས་ཀ་འཕེལ་རྒྱས་དང་འབྲེལ་བའི་ལས་རིམ་འདིའི་སྐབས་སུ། ཁོང་རང་གི་འབྱུང་ཁུངས་ཁྱིམ་རྒྱུད་དེ་མི་ནི་སོ་ཊའི་གྲོང་གསེབ་ཀྱི་ཁྱིམ་ཚང་ཞིག་ནས་ཡིན་པའི་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། ཡང་སྲིད་འཛིན་ཕོ་བྲང་གི་གར་སྟེགས་འདིའི་སྟེང་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་རང་གི་ཁ་གཏད་འགྲན་རྩོད་པར་འགྱུར་སྲིད་པ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་ཕམ་ཉེས་གཏོང་ཐུབ་པའི་ཡིད་ཆེས་བློ་གདེང་ཆེན་པོ་གནང་གི་ཡོད་པ་རེད། གསར་འགོད་པས། དམངས་གཙོ་ཚོགས་པའི་ནང་ནས་ཁྱེད་རང་མ་ཡིན་པའི་གཞན་སུ་ཞིག་གིས་ཌོ་ནལ་ཊམ་ལ་ཕམ་ཉེས་གཏོང་ཐུབ་མཁན་ཡོད་དམ་ཞེས་དྲིས་པར་ཁོང་གིས། Probably 50 of them. ང་གཅིག་པུ་མ་ཡིན་པར་ཕལ་ཆེར་འཐུས་མི་50་ཚང་མས་ཕམ་ཉེས་གཏོང་ཐུབ་ཀྱི་རེད། ཡིན་ན་ཡང་ངས་ཕམ་ཉེས་གཏོང་རྒྱུ་ཡིན། ཨ་མི་རི་ཀའི་མང་ཚོགས་ཀྱིས་གྲངས་རྩིས་ཀྱི་གནད་དོན་འདི་ནི་གལ་ཆེར་ངོས་འཛིན་གནང་གི་ཡོད་པ་དང་། མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་པ་ཚོས་བརྗོད་དོན་ལྟར་ན། མི་མང་ཕལ་ཆེ་བས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་བློ་འཚབ་གནང་གི་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་འགྱུར་བ་གཏོང་མི་ཐུབ་པའི་གྲངས་རྩིས་དེ་ནི་སྲིད་འཛིན་རང་ཉིད་ཀྱི་དགུང་གྲངས་མཐོ་བོ་ཡིན་པ་དེ་ཡིན་པ་རེད། ཕྱི་ལོ་སྲིད་འཛིན་འོས་བསྡུ་བྱེད་རྒྱུའི་སྐབས་སུ་སྲིད་འཛིན་ཇོ་བྷའི་ཌེན་ནི་དགུང་གྲངས་81་ཟིན་རྒྱུ་ཡིན་པ་འདིའི་ཐོག་ནས་ཌོ་ནལ་ཊམ་ལ་ལོ་4་བགྲེས་པ་ཡིན་པ་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་སྲིད་འཛིན་ལོ་ན་བགྲེས་ཤོས་རོ་ནལ་རེ་གན་ལས་ལོ་5་ཙམ་གྱིས་བགྲེས་པ་ཆགས་རྒྱུ་ཡིན་པ་རེད། དེ་བཞིན་ད་ལྟའི་ཆ་ལ་འོས་བསྡུའི་གལ་གནད་ཆེ་བའི་མངའ་སྡེ་ཁག་གི་ནང་ལ་ཌོ་ནལ་ཊམ་ལ་རྒྱབ་སྐྱོར་གྱི་གྲངས་ཚད་དེ་མཐོ་བོ་ཡོད་པའི་ཆ་ནས། དམངས་གཙོ་ཚོགས་པའི་མི་མང་ཚོས་སྲིད་འཛིན་ཇོ་བྷའི་ཌེན་གྱི་དགུང་ལོའི་ཐོག་ལ་བློ་འཚབ་གནང་གི་ཡོད་པ་རེད། Voters are not comfortable with the age of either of our candidates. I think the age factor is འོས་འཕེན་མི་མང་ཚོ་བྷའི་ཌེན་དང་ཊམ་གཉིས་ཀའི་དགུང་ལོའི་ཐོག་ལ་འདོད་བློ་མི་ཁེངས་པ་ཡོད་རེད། དགུང་གྲངས་མཐོ་བོ་ཡིན་པ་འདི་གཙོ་བོ་ཆགས་ཡོད་རེད། བསྐྱར་དུ་བྷའི་ཌེན་དང་ཊམ་གྱི་དབར་ལ་འགྲན་བསྡུར་ཐེངས་གཉིས་པ་ཞིག་ལ་འདོད་མོས་མེད་པའི་རྣམ་པ་ཡོད་རེད། Neither of them spring chickens. དེའི་བར་ན་ཌོ་ནལ་ཊམ་གྱིས་ཁོང་རང་གི་ཐོག་ལ་ཁྲིམས་འགལ་ནག་ཉེས་ཀྱི་གྱོད་གཞི་རིམ་པ་ཞིག་ལ་གདོང་ལེན་བྱེད་བཞིན་འདུག་ཁྲིམས་ཁང་དུ་ངོ་བཅར་གྱི་ཞོར་ལ་འོས་བསྡུའི་དྲིལ་བསྒྲགས་ཀྱང་གནང་གི་ཡོད་པ་རེད། He's playing to, as strange as it sounds, a sense of nostalgia. ཌོ་ནལ་ཊམ་གྱིས་ཁོང་རང་སྲིད་འཛིན་ཡིན་པའི་དུས་སྐབས་དྲན་གསོའི་ཚོར་སྣང་ཞིག་གི་ནང་ལ་ཁོང་གིས་དངོས་ཟོག་གི་རིན་གོང་དམའ་བ་དང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དམག་འཁྲུག་མེད་པ། ཡུཀ་རེན་གྱི་ཐོག་ལ་ཨུ་རུ་སུས་བཙན་འཛུལ་བྱེད་ཀྱི་མེད་པ། རྒྱ་ནག་སྟོབས་ཤུགས་ཆུང་བ་སོགས་ཀྱི་གཏམ་བཤད་འདྲ་མིན་ཞིག་བྱེད་ཀྱི་ཡོད་རེད། And so on and so forth. དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཀྱང་ཉེ་ཆར་འོས་བསྡུའི་ལས་འགུལ་སྐབས་སུ་ཊམ་ལ་སྐྱོན་བརྗོད་གནང་འགོ་ཚུགས་ནས། ཉེ་ཆར་ཌོ་ནལ་ཊམ་གྱིས་ཁོང་རང་སྲིད་འཛིན་འགན་འཛིན་པ་ཞིག་བྱེད་སྲིད་པའི་གཏམ་བཤད་བྱས་པ་འདི་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་སྐྱོན་བརྗོད་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཕོ་བྲང་གིས་ཀྱང་གཏམ་བཤད་འདིའི་རིགས་ནི་ནོར་འཁྲུལ་རེད་ཅེས་གསུངས་ཡོད་པ་རེད། གསར་འགོད་པས། ཁྱེད་ཀྱིས་ཨ་མི་རི་ཀའི་མི་མང་ཚོ་ལ་འབྱུང་འགྱུར་མི་གཞན་སུ་ལ་ཡང་འཁོན་ལན་བྱ་རྒྱུར་སྲིད་དབང་བེད་སྤྱོད་ལོག་པ་བྱ་རྒྱུ་མིན་པའི་ཁས་ལེན་བྱེད་ཐུབ་བམ་ཞེས་དྲིས་པར། ཉི་མ་གཅིག་གི་རིང་ལ་མ་གཏོགས་བྱེད་ཀྱི་མིན། གསར་འགོད་པས་དེའི་གོ་དོན་གང་ཡིན་ནམ་དྲིས་པར། ངས་ས་མཚམས་བཀག་འགོག་དང་རྡོ་སྣུམ་སྔོག་འདོན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། I want to close the border and I want to drill. དེ་ལྟར་ན་ཡང་བྷའི་ཌེན་དང་ཊམ་གཉིས་ཀ་དང་དེ་བཞིན་སྤྱི་མཐུན་ཚོགས་པའི་ནང་ལ་ཊམ་ལ་ཁ་གཏད་འགྲན་རྩོད་བྱེད་མཁན་ཚོས་ཕྱི་ལོའི་ཕྱི་ཟླ་11་གི་འོས་བསྡུ་འདིའི་གོང་ལ་ལྡོག་ཕྱོགས་ཀྱི་ལྟ་ཚུལ་འདི་གསལ་སྟོན་དང་ཕྱིར་བསྒྲགས་བྱ་ཐབས་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ་བྷའི་ཌེན་དང་ཊམ་སུ་ཞིག་ལ་འོས་འདེམས་རྒྱལ་ཁ་ཐོབ་པ་ཡིན་ན། ཨ་མི་རི་ཀའི་མི་མང་ཚོ་ལ་སྲིད་འཛིན་གང་འདྲ་ཞིག་ཐོབ་མིན་གྱི་གནས་ཚུལ་འདི་ནི་ཧ་ཅང་མངོན་གསལ་ངེས་གཏན་ཆགས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།